ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་གི་ད་དེ་རིང་མངོན་བརྗོད་ཀྱི་རེད་བ། ཨ་ནི་དེ་རེད་ད། ཁ་སང་ང་ཚོ་ཟླ་བ་དྲུག་རེད། ཉི་མ་དྲུག་རེད་རེད་བ། མངོན་བརྗོད་དང་མིང་རྣམ་གྲངས་ཞུ་རེད་བ། ད་དེ་རིང་ང་ཚོ་ག་རེ་འགྲོ་ཡ་རེད་ལབ་ཡིན་ན། ཆར་པ་རེད་བ། ད་དེ་སྒང་ལ་ང་ཚོ་འདི་འགྲོ་ས་ཡིན་པ། ཉི་མ་སྒང་ལ་ཕྱིན་ཚར་རེད་བ། ཨ་ནི་ཟླ་བ་ལ་ཕྱིན་ཚར་རེད། གནམ་གཤིས་སྒང་ལ་ཕྱིན་ཚར་རེད་བ། ད་དེ་རིང་ང་ཚོ་ག་རེ་འགྲོ་ལབ་ཡིན་ན་ཆར་པའི་སྒང་ཆར་པ། ད་ཆར་པ་ལ་ཡང་མིང་གི་རྣམ་གྲངས་ག་ཚོད་ཡོད་ལབ་ཡིན་ན། འབྲུ་ཆར་བྱས། སྦྲང་ཆར། སྤྲིན་ཆུ། སྤྲིན་གྱི་མེ་ཏོག་ཟེར་ནས་རེད་བ། ཆར་པ་ལ་མིང་གི་རྣམ་གྲངས་བཞི་འགྲོ་ཞིག་ད་མངོན་བརྗོད་འདི་ནང་ལོགས་ལ། ཆུ་ཐིགས་རྒྱ་མཚོའི་ནང་ལོགས་ལ། ཨ་ནི་མངོན་བརྗོད་ཆུ་ཐིགས་རྒྱ་མཚོ་འདི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ན། ཆར་པའི་མིང་ལ་ཡ་གྲངས་ཀ་འབྲུ་ཆར་ཅིག་ཡོད་རེད། སྦྲང་ཆར་ཅིག་ཡོད་རེད། སྤྲིན་ཆུ་ཅིག་ཡོད་རེད། སྤྲིན་གྱི་མེ་ཏོག་ཟེར་ནས་བཞི་འདུག་བ། ད་འབྲུ་ཆར་ལབ་ན་ག་འདྲ་ཅིག་ལབ་དགོས་རེད་ལབ་ན། ད་སྤྱིར་བཏང་དེ་རྩ་བ་དེ་རྣམ་པ་ཚོ་གི་ངག་ཐོག་སྐོར་ད། ད་རྩ་བ་ཀློག་པས་ན་སྦྲང་ཆར་འབྲུ་ཆར་སྤྲིན་ཆུ་དང་། སྤྲིན་གྱི་མེ་ཏོག་ཆར་པའི་མིང་ཟེར་དེ་རྩ་བ་རེད་རེད་བ། ད་འབྲུ་ཆར་ལབ་ན་ག་འདྲ་ཞིག་ལབ་དགོས་རེད་ན། ཆར་པའི་གི་ཤུགས་ཡོད་རེད་བ། དེ་ཆར་པའི་ཤུགས་དེ་ཆེན་པོ་ཞེ་དྲག་མེད་པ་བྱས། ཆེན་པོ་མ་ཡིན་པ་ཆར་པ་ཞི་འཇམ་པོ་ཞིག་རེད་བ། ཆར་པ་ཡོད་པ་གང་ཞིག་ལ་ཆར་པ་དེ་ཤུགས་ཆེན་པོ་མེད་པ་བྱས་ཞི་འཇམ་པོ་ཞིག་གང་འདི་ཡོད་ན་འདི་ལ་ཡང་ང་ཚོ་ག་རེ་ལབ་དགོས་རེད། འབྲུ་ཆར་ལབ་དགོས་རེད་བ། འབྲུ་ཆར། གྲུ་གཟིངས་ནང་བཞིན་རེད་བ། གྲུ་གཟིངས་དེ་ཚོ་དཔེ་མགྱོགས་པོ་འགྲོ་བ་མ་རེད། ཁོ་ལྷོད་ལྷོད་བྱས་འགྲོ་གི་རེད་བ། འཇམ་པོ་བྱས་ཆུ་སྒང་ལ་ཡོད། འདི་ནང་བཞིན་གྱི་ཆར་པ་དེ་འཇམ་པོ་བྱས་ཡོད་པ་ན་ཞི་འཇམ་པོ་བྱས་པ་འདི་ལ་ཡང་འབྲུ་ཆར་ཟེར་རེད་བ། ད་སྦྲང་ཆར་ལབ་ན་ག་རེ་ལབ་དགོས་རེད་ན། ད་གིན་སྔོན་དེ་ཆར་པ་ག་རེ་རེད། ཞི་འཇམ་པོ་རེད་བ། ཆར་ཤུགས་ཆེན་པོ་མེད་པ་ཅིག་ཆུང་ཆུང་ཞེ་པོ་མེད་པ་ཅིག་ཞི་འཇམ་པོ་ཅིག་སྒང་ལ་འབབ་ཀྱི་ཡོད་ན་ཆར་པ་འབབ་ཀྱི་འདི་ལ་ཡང་འབྲུ་ཆར་ཡིན་པ། ད་སྦྲང་ཆར་ལབ་ན་ག་རེ་ལབ་དགོས་རེད། ཆར་ཤུགས་ཆེན་པོ་མེད་པ་ཅིག་ཤུགས་ཡོད་རེད་བ། ཡིན་ནའི་སིབ་སིབ་རྒྱག་གི་ཡོད་ན་རེད་བ། ད་དེ་དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་གནམ་གཤིས་དེ་ཆར་པ་སིབ་སིབ་རྒྱག་གི་འདུག་ལབ་ཀྱི་འདུག་བ། འོ་འདི་ཆར་པ་འདི་ལ་ག་རེ་ལབ་དགོས་རེད་ལབ་ན་ཆར་པ་སིབ་སིབ་འདི་ལ་སྦྲང་ཆར་ལབ། སྦྲང་ཆར། ཆར་པ་སིབ་སིབ་ལ་སྦྲང་ཆར། ད་ཕྱི་མ་ང་ཚོས་མཚམས་མཚམས་རྩོམ་རྒྱག་དུས་ཙམ་པ་ལ་ཆར་པ་སིབ་སིབ་འབབ་ཀྱི་འདུག་ལ་འདི་གི་ཚབ་དེ་ལ་སྦྲང་ཆར་འབབ་ཀྱི་འདུག་ལབ་པས་ན་དེ་སྙན་རུ་འགྲོ་རེད་བ། འོ་འདུག་སེ་རེད། ད་སྤྲིན་བཅུད། སྤྲིན་བཅུད་ལབ་ན་ག་རེ་ལབ་དགོས་རེད་ལབ་ན། སྤྲིན་པའི་གི་བཅུད་དེ་རེད་ཟེར་བ། ད་ང་ཚོ་གི་ཁ་ལག་ནང་ན་ཁ་ལག་བཅུད་དེ། རེད་བ། བཅུད་ཆེན་པོ་ཁ་ལག་ཟ་དགོས་རེད་ལབ་ཡ་དེ། ད་ང་ཚོ་གི་གཟུགས་པོ་ནང་ལ་ཕན་ཐོགས་ཀྱི་རེད། འདི་ནང་བཞིན་གྱི་སྤྲིན་པའི་གི་བཅུད་དེ་ག་རེ་ཆགས་དགོས་རེད་ན་ཆར་པ་ཆགས་དགོས་རེད། ཆར་པ་དེ་ག་རེ་རེད། སྤྲིན་པའི་གི་བཅུད་དེ་རེད། བཅུད་ལྟ་བུ་དེ་ཆགས་བསྡད་ཡོད་རེད། ཆར་པ་ནི་སྤྲིན་པའི་བཅུད་ལྟ་བུ་ཡིན་པ་ན་ཆར་པ་ལ་ཡ་ག་རེ་ལབ་དགོས་རེད། སྤྲིན་བཅུད་ཟེར་རེད་བ། ཁ་ལག་ཟ་བས་ན་ཁ་ལག་བཅུད། ད་འདི་བཅུད་ཡོད་དེ་ཡིན་ཁ་ལག་རེད། འདི་ལ་བཅུད་ཡོད་མ་རེད་ལབ་འདུག་བ། བྱས་ཙང་བཅུད་ལབ་ན་ནུས་ཤུགས་སྤྲད་ཐུབ་མཁན། ད་ཟིན་ཐུབ་མཁན། འོ་དེ་འདྲ་ཅིག་ལ་བཅུད་ལབ་འདུག་བ། ད་སྤྲིན་པའི་གི་བཅུད་དེ་ག་རེ་རེད། ཆར་པ་ཆགས་བསྡད་རེད་བ། བྱས་ཙང་མིང་ལ་ག་རེ། སྤྲིན་བཅུད་ལབ་རེད་ཆར་པ་ལ། ད་ཐ་མ་དེ་ག་རེ། སྤྲིན་གྱི་མེ་ཏོག་ལབ་རེད་ཆར་པ་ལ། སྤྲིན་གྱི་མེ་ཏོག་ལ་ག་རེ་ཟེར་ལབ་དགོས་རེད། ཆར་པ་དེ་སྤྲིན་གྱི་མེ་ཏོག་ལྟ་བུ། སྤྲིན་པའི་གི་བཅུད་ཡིན་པའི་གང་ཞིག་ལ་སྤྲིན་པའི་གི་མེ་ཏོག་ལྟ་བུ་ཆགས་བསྡད་ན་འདི་ལ་ཡ་སྤྲིན་གྱི་མེ་ཏོག་ཟེར་རེད་བ། ད་ཁོ་མིང་བཏགས་སྟངས་འདི་ཁོ་རང་ཁ་ཚིག་བྱེད་ལས་གང་བཏགས་ཀྱི་འདུག་འོ་ཁ་ཚིག་ས་ཆ་གང་བཏགས་དགོས་རེད་བ། འོ་ད་འདྲ་མི་འདྲ་བཏགས་འོང་དུས་འདི་བྱེད་ལས་གང་བཏགས་དགོས་རེད་བ། ད་ཆུའི་མིང་རེད། ཆར་པ་འབྲི་བ་བྱེད་རེད་བ། ད་ཆུ། ད་ཆུ་ལ་ནམ་རྒྱུན་གྱི་ཆུ་ཆུ་ཆུ་ལབ་བསྡད་པ་ལས། ད་འདི་ནང་ལོགས་ལ་ཆུ་ལ་ཡང་མིང་དཔེ་མང་པོ་འདུག་བ། ད་མིང་འདི་ཚོ་ཚང་མ་བེད་སྤྱོད་བཏང་དགོས་ཀྱི་རེད་ད། ད་ཆུ་ལ་དག་བྱེད་ལབ་དགོས་རེད་བ། གཅིག་གཅིག་ལ་ངན་སེལ་ལབ། ཡང་འབྲུ་ཕན། བཏུང་བྱ། ཉལ་འགྲོ། འོ་འདི་ཚོ་ལྔ་འདི་ལ་ཆུ་གི་མིང་ཟེར་རེད་བ། ད་ཆུ་མིང་འདི་ཚོ་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད། ད་རྩ་བའི་ནང་ལ་ག་རེ་རེད། དག་བྱེད་ངན་སེལ་འབྲུ་ཕན་དང་བཏུང་བྱ་ཉལ་འགྲོ་ཆུའི་མིང་འདི་བློ་འཛིན་དགོས་ཀྱི་རེད་བ། ད་བློ་འཛིན་ཞུ་ཡ་དེ་ཉུང་ཉུང་དཔེ་འདུག་བ། ཉུང་ཉུང་བྱས་དོན་དག་ཡག་པོ་ཡོད་རེད། ད་དག་བྱེད་ལ་ག་རེ་ལབ་དགོས་རེད། དག་པར་བྱེད་པ་ཟེར་རེད། ག་རེ་དག་པར་བྱེད་པ། མི་གཙང་བ་དག་པར་བྱེད་པ། ད་མི་གཙང་བའི་དྲི་མ་ངན་པ་དེ་འདྲས་ཕྱི་ལོགས་དེ་འདྲས་དྲི་མ་དཔེ་ངན་པ་ཁ་ཡོད་བྱེད། དེ་འདྲས་དེ་མི་གཙང་བ་དེ་དྲི་མ་དེ་ཡལ་འགྲོ་ཡ་ཆེད་དུ་ལ་ག་རེ་དགོས་རེད། ཆུ་དགོས་རེད། བྱས་ཙང་མི་གཙང་བ་ལ་ཡ་དག་པར་བྱེད་པ། འོ་དེ་འདྲས་ཅིག་ལ་ཡ་ཨ་ནི་ག་ཚ་དག་བྱེད་ལབ་རེད་བ། དག་བྱེད་ལབ་ན་ཆུ་གི་མིང་རེད། ཆུ་གི་དག་བྱེད་དེ་ལ་ཆུ་ལ་ཡ་དག་བྱེད་ཟེར་བ་རེད། ད་ངན་སེལ་རེད། ངན་སེལ་ལབ་ན་དྲི་མ་ངན་པ། འོ་ད་ནང་བཞིན་གྱི་དུག་ལོག་མི་གཙང་བ་དེ་འདྲ་དྲེག་པ་ཡོད་ཆོག་དེ་འདྲས། ད་ནང་བཞིན་གྱི་ད་ག་རེ་ནས་མི་གཙང་བ་ག་རེ་ནས་དེ་མི་གཙང་བ་དག་པ་ངན་པ་འདི་ཚང་མ་སེལ་ཐུབ་མཁན་དེ་ལ་ཡ། ཨ་ནི་སེལ་ཐུབ་མཁན་མེད་པ་བཟོ་ཐུབ་མཁན་དེ་ངན་སེལ་རེད་བ། ད་ངན་སེལ་དེ་ག་རེ་རེད། ཆུ་གི་མིང་རེད་བ། ད་འབྲུ་ཕན་ལ། འབྲུ་ཕན་ལབ་ན་ཨའོ་བ་ར་དེ་ར་ཤམ་གྱི་འབྲུ་ཟེར་བ། འབྲུ་དེ་ག་རེ་ལབ་ན། ཨ་ནི་ང་ཚོ་གི་འབྲུ་རིགས་སུ་གྱུར་བ། དེ་ཚོ་ཡར་སྐྱེ་ཡ། སྐྱེས་ནས་འཕེལ་བ། འཕེལ་ནས་ཨ་ནི་མི་དེ་ཚོ་ལ་ཡང་ཕན་ཐོགས་ཡ། འོ་ད་འདི་འདྲ་འབྲུ་འཕེན་ལབ་རེད། འབྲུ་སྐྱེ་ལ། སུ་གིས་རོགས་པ་བྱེད་དགོས་རེད། སུ་གིས་ཕན་ཐོགས་ཐུབ་དགོས་རེད་ལབ་ན་ཆུ་གིས་ཕན་ཐོགས་ཀྱི་རེད་བ། བྱས་ཙང་མིང་ག་རེ་བཏགས་རེད། བྱེད་ལས་གང་བཏགས་རེད། ཨ་ནི་འབྲུ་ལ་འབྲུ་འཕེན། ཆུ་ལ་ཡང་འབྲུ་འཕེན། འབྲུ་འཕེན་ལབ་ན་འབྲུ་སྐྱེ་ཡ་གི་ཆེད་དུ་ལ་ཕན་ཐོགས་ཀྱི་རེད། ཕན་ཐོགས་མཁན་དེ་ཆུ་རེད། རེད་བ། བྱས་ཙང་འབྲུ་འཕེན་ལབ་བཏགས་རེད་བ། ད་བཏུང་བྱ་ལབ་རེད། ད་བཏུང་བྱ་ལབ་ན། ད་སྲོག་ལྡན། སྲོག་ཡོད་རྒྱུ་ཡོད་ཚད་གང་པོ་ལབ་པ་རེད། ད་མི་གཅིག་པོ་མ་རེད། རེད་བ། སེམས་ཅན་གཅིག་པོ་མ་རེད། ཤིང་སྡོང་གཅིག་པོ་མ་རེད། སྲོག་དང་ལྡན་པ་ཡོད་ཀྱི་ཆ་ཚང་ལ་ཀུན་གྱི་ད་སྲོག་དང་ལྡན་པ་ག་རེ་ཡོད་ན་འདི་ཚང་མའི་གི་བཏུང་ཡ། བཏུང་ཡ་གི་ཨ་ནི་ཡིན་ཙང་འདི་ལ་ཡང་བཏུང་བྱ་ཟེར་རེད། རེད་བ། ཆུ་ལ་བཏུང་བྱ་ཟེར་རེད། བྱས་ཙང་ཆུ་གི་མིང་གཞན་པ་འདི་ལ་བཏུང་བྱ། ད་ཉལ་འགྲོ་ཟེར་རེད། རེད་བ། ཉལ་ནས་འགྲོ་གི་རེད་ཟེར་བ་རེད། ཆུ་དེ་སྤྱིར་བཏང་གྲམ་འགྲོ་གི་རེད་བ། ས་ཆ་ག་བ་ག་ས་ལ་གྲམ་འགྲོ་གི་ཡོད་རེད། གྲམ་བསྡད་པའི་སྐབས་སུ་ལ་ཁོ་ཚོ་གི་འགྲོ་སྟངས་ཅིག་རེད་བ། དེ་ཨ་ནི་ཉལ་ནས་འགྲོ་གི་བཟོ་འདྲ་ཅིག་མར་ཉལ་ནས་འགྲོ་གི་བཟོ་འདྲ་ཅིག་ལྟ་བུ། ལྟ་བུ་ལབ་ན། ད་དེ་འདྲའི་འདྲ་བོ་ཅིག་འགྲོ་གི་ཡོད་ཙང་ཨ་ནི་འདི་གི་ལ་གཞི་བཞག་བྱས་ནས་ཨ་ནི་མིང་བཏགས་རེད། མིང་ག་རེ་བཏགས་རེད་ན་ཉལ་འགྲོ་ཟེར་བཏགས་རེད། ཉལ་ནས་འགྲོ་གི་ཡོད་རེད་ཟེར་རེད་བ། འོ་དེ་ཟེར། ད་ཆུ་གི་མིང་དེ་ཙམ་བྱས་རེད་བ། ད་དེ་རྗེས་ལ་ཡ་རྒྱ་མཚོ། རྒྱ་མཚོ་ལབ་ན་ག་རེ་ལབ་དགོས་རེད། རྒྱ་མཚོ་ལ་ཡ་མིང་ཆུ་དཔལ། ཆུ་གཏེར། ཟླ་བའི་དཔལ། རིན་ཆེན་འབྱུང་གནས། སིནྡྷུ་བདག་ཟླ་བའི་མ་མ། འོ་ད་འདི་ཚོ་བཞི་དེ་ལ་ཡ་རྒྱ་མཚོ་གི་མིང་ར། མངོན་བརྗོད་ནང་ལོགས་ལ་ག་རེ་གསུངས་ཡོད་རེད་ལབ་ན་འདི་ཚོ་བཞི་དེ་ལ་ཡ་རྒྱ་མཚོ་གི་མངོན་བརྗོད་རེད་གསུངས་ཡོད་རེད་ར། ད་རྩ་བའི་ནང་ལ་ག་རེ་ཡོད་རེད། ཆུ་དཔལ་ཆུ་གཏེར་ཟླ་བའི་དཔལ། རིན་ཆེན་འབྱུང་གནས་སིནྡྷུ་བདག་ཟླ་བའི་མ་མ་རྒྱ་མཚོའི་མིང་ཟེར་རེད་ར། ད་ང་ཚོ་ལྟ་གིན་ད། ཆུ་དཔལ་ལ་ག་རེ་ལབ་དགོས་རེད། རྒྱ་མཚོ་གི་ཆར་ཆུ་སོགས་བརྒྱུད་ནས་ད་རྒྱ་མཚོ་གི་ཆར་པའི་ཆུ་འདི་བརྒྱུད་ནས་བྱས་ནས་ཨ་ནི་ཆུ་ནང་ལོགས་ལ་སྤེལ་འགྲོ་གི། ཆུ་ནང་ལ་ཡ་འདྲེས་འགྲོ་གི་ཡོད་ཙང་འདི་ལ་ཡ་ཨ་ནི་ག་རེ་ལབ་དགོས་རེད། རྒྱ་མཚོ་གི་ཆུ་དེ་ཆུ་གཞན་པའི་ནང་འདྲེས་འགྲོ་གི་ཡོད་ཙང་འདི་ལ་ཆུ་དཔལ་ཟེར་རེད་བ། ཆུ་གཏེར་ལབ་རེད། རྒྱ་མཚོ་དེ་ཨ་ནི་རྒྱ་མཚོ་ནི་ཆུ་གི་འབྱུང་ཁུངས་ཟེར། ཆུ་གི་ད་འབྱུང་སའི་ཁུངས་གཙོ་བོ་དེ་རྒྱ་མཚོ་ནས་ཡིན་དགོས་རེད། ད་རྒྱ་མཚོ་དེ་ང་ཚོ་ག་ཚོད་ཀྱི་བེད་སྤྱོད་བཏང་པ་ཡིན་ན། བ། ཁོ་ལ་ཟད་འགྲོ་ཡ་ཡོད་མ་རེད། རྫོགས་ཡ་ཡོད་མ་རེད། བྱས་ཙང་གཏེར་ནང་བཞིན་རེད། གཏེར་ག་ཚོད་སྔོག་པ་ཡིན་ན་ཁོ་རྫོགས་ཡ་ཡོད་མ་རེད་བ། མུ་མཐུད་ནས་རག་བསྡད་དགོས་རེད། འོ་འདི་ནང་བཞིན་རྒྱ་མཚོ། རྒྱ་མཚོ་དེ་ཆུ་གི་གཏེར་འགྲོ་གི། ག་ཚོད་ལེན་ནས་རྒྱ་མཚོ་ནས་ཆུ་ག་ཚོད་ལེན་ནས་རྫོགས་ཡ་ཅི་ཡང་མེད་བ། ད་འདི་དོ་རྒྱ་མཚོ་ནི་ཆུའི་འབྱུང་ཁུངས་སམ། རྒྱ་མཚོ་ནས་ཆུ་ཇི་ཙམ་ལོངས་སུ་སྤྱད་ཀྱང་། རྒྱ་མཚོ་ནང་ལོགས་ནས་ཆུ་ག་ཚོད་བེད་སྤྱོད་བཏང་པ་ཡིན་ན། ཇི་ཙམ་ལོངས་སུ་སྤྱད་ཀྱང་ཟེར། ག་ཚོད་བེད་སྤྱོད་བཏང་པ་ཡིན་ན་ཡང་། ཟད་མི་ཤེས་པ་ལབ་ན་རྫོགས་ཡ་ཡོད་མ་རེད། འོ་དེ་འདྲའི་ཅིག་ལ་ཡ་རྒྱ་མཚོ་ཆུ་གཏེར་ཟེར། ད་ཟླ་བའི་མ་མ། ཟླ་བའི་དཔལ། གོང་དུ་ཟླ་བའི་དཔལ། ནམ་མཁའི་ཟླ་བའི་དབྱིབས་གཟུགས་ཆེ་ཆུང་ངམ་ཟླ་བའི་འཐེན་ཤུགས་ཆེ་ཆུང་ལ་བརྟེན་ནས་རྒྱ་མཚོའི་ཆུ་འཕེལ་འགྲིབ་བྱེད་ཀྱི་ཡོད་པར་ན། རྒྱ་མཚོ་ལ་ཟླ་བའི་དཔལ་ཟེར། ད་ཟླ་བའི་དཔལ་ལབ་ན་ག་རེ་ལབ་དགོས་ལབ་ན། ནམ་མཁའི་གི་ཟླ་བ་ཟེར་བ། འདི་གི་གཟུགས་དབྱིབས་ཆེ་ཆུང་དང་། འདི་གི་འཐེན་ཤུགས་འདི་ལ་བརྟེན་ནས་རྒྱ་མཚོ་གི་ཆུ་སྐབས་རེ་ཆེན་པོ་ཡོད་པ། སྐབས་རེ་ཡང་ཆུང་ཆུང་ཡོད་པ། འགྲིབ་བསྡད་པ། འོ་འདི་འདྲས་ཀྱི་འཕེལ་འགྲིབ་ན་མཚམས་མཚམས་ཆུ་དཔེ་ཆེན་པོ་ཡོད་བསྡད་པ། མཚམས་མཚམས་ཡང་ཆུ་ཉུང་ཉུང་མ་ཞིག་མེད་པ། འདི་ཚོ་ཚང་མ་ག་བ་ལ་བརྟེན་ནས་རེད་ལབ་ན། ཟླ་བའི་གི་དབྱིབས་གཟུགས་ཆེ་ཆུང་དང་ཟླ་བའི་གི་འཐེན་ཤུགས་ལ་བརྟེན་ནས་ཡོང་གི་ཡོད་ཙང་འདི་ལ་ཡང་ཟླ་བའི་དཔལ་ལབ་དགོས་རེད། ཟླ་བ་ལབ་ན་ནམ་མཁའི་ཟླ་བ། དཔལ་ལབ་ན་ཟླ་བའི་དབྱིབས་ཆེ་ཆུང་དང་ཟླ་བའི་གི་འཐེན་ཤུགས་ཆེ་ཆུང་ལ་བརྟེན་ནས་ཨ་ནི་ག་རེ་བྱེད་དགོས་རེད། རྒྱ་མཚོ་གི་ཨ་ནི་ཆུ་འཕེལ་འགྲིབ་བྱེད་ཡ་ཅིག་རེད་བ། མང་འགྲོ་ཡ་དང་ཉུང་འགྲོ་ཡ་ཅིག་རེད་བ། འདི་ཚོ་ཟླ་བའི་གི་གཟུགས་དབྱིབས་དང་བརྟེན་ནས་ཡོང་གི་ཡོད་ཙང་ཨ་ནི་ཟླ་བའི་དཔལ་ལབ་རེད་བ། ད་སྤྱིར་བཏང་འདི་ཟླ་བའི་དཔལ་ལབ་ན་རྒྱ་མཚོ་རང་རེད་བ། རིན་ཆེན་འབྱུང་གནས་ཟེར་རེད་བ། རིན་ཆེན་འབྱུང་གནས་ལབ་ན་རྒྱ་མཚོ་ནི། ད་རྒྱ་མཚོ་ལབ་ཡ་དེ་ག་འདྲ་ཡོད་རེད་ལབ་ན། གསེར་བྱས། གཡུ། མུ་ཏིག་འདི་ལ་སོགས་པའི་རིན་ཆེན། ད་རིན་ཆེན་རེད་བ། ནོར་བུ་རིན་ཆེན་འདི་འདྲས་ཀྱི་འབྱུང་སའི་ཁུངས་གཙོ་བོ་དེ་རྒྱ་མཚོ་ཆགས་ཡོད་རེད། རྒྱ་མཚོ་འདི་ལ་རྒྱ་མཚོ་འདི་ནང་ལོགས་ལ་ད་གསེར་བྱས། གཡུ་བྱས། མུ་ཏིག་འདི་ལ་སོགས་པའི་རིན་ཆེན་གྱི་རྒྱུ་ད་ནོར་བུ་རིན་ཆེན་གྱི་འབྱུང་སའི་ཁུངས་གཙོ་བོ་དེ་དེ་ཡིན་ཙང་ཨ་ནི་འདི་ལ་ག་རེ་ལབ་རེད། རིན་ཆེན་འབྱུང་གནས་ལབ་རེད་བ། རྒྱ་མཚོ་ལ། ཡིན་པ་ཨ་ནི་ག་རེ། རྒྱ་མཚོ་རང་རེད་རེད་བ། རྒྱ་མཚོའི་མིང་དེ་མངོན་བརྗོད་རེད། ད་སིནྡྷུ་བདག་ཟེར། སིནྡྷུ་ལབ་ན་སྤྱིར་བཏང་གི་སིནྡྷུ་ལབ་ཡ་དེ་འདི་ལབ་དགོས་རེད། ལེགས་སྦྱར་སྐད་ནང་ལོགས་ལ་བ་ཚྭ་དེ་ལབ་ཀྱི་འདུག་ཚྭ། ཚྭ་དེ་ལ་བ་ཚྭ། བ་ཚྭ་ལབ་དགོས་རེད། བ་ཚྭ་དེ་རྒྱ་མཚོ་ལ་ཡོད་ཙང་ཨ་ནི། རྒྱ་མཚོ་ནང་ལོགས་ལ་ད་བ་ཚྭ་གི་ད་འབྱུང་སའི་ཁུངས་གཙོ་བོ་དང་ད་བ་ཚྭ་ཡོང་ས་གཙོ་བོ་དེ་རྒྱ་མཚོ་ཡིན་ཙང་ཨ་ནི་རྒྱ་མཚོ་དེ་ག་ས་བ་ཚྭ་གི་བདག་པོ་ཡིན་ཙང་། དག་པ་དག་པོ་རེད་བ། དག་པོ་ཡིན་ཙང་ཨ་ནི་ག་ལབ་དགོས་རེད། སིནྡྷུ་དག་ཟེར་རེད་བ། ཡ་རྒྱ་མཚོ་ལ་སིནྡྷུ་དག། སིནྡྷུ་དེ་རྒྱ་མཚོའི་བ་ཚྭ་ལ་ཟེར་གྱི་ཡོད། བ་ཚྭ་ནི་རྒྱ་མཚོ་ལ་ཡོད་པས་རྒྱ་མཚོས་སིནྡྷུ་དག་པོ་ཞེས་བརྗོད་པའོ་ཟེར་རེད་བ། ད་ཟླ་བའི་མ་མ་ཟེར། ཟླ་བའི་མ་མ་ལ་ག་ལབ་དགོས་རེད། ད་ཟླ་བ་གི་ནམ་མཁའི་ཟླ་བ་གི་ཨ་མ་དེ་རེད་ཟེར་རོ། ད་རྡོག་རྡོག་མ་ཞུས་པས་ན། ད་མ་འདི་ག་འདྲ་ཞིག་ན་འདི་ད་ལྟ་ང་ཚོ་ཟླ་བའི་ནང་ལོགས་ལ་ཟླ་བའི་མངོན་བརྗོད་ནང་ལོགས་ལ་ཡོད་པ་གཙུག་ན་ཟླ་བ་ལ། གཙུག་ན་ཟླ་བ་དང་ཨ་ནི་འདི་གཏམ་རྒྱུད་འདི་གཅིག་པ་གཅིག་རྐྱང་རེད་རོ། ད་རིག་བྱེད་གཏམ་རྒྱུད་ནང་ལོགས་ལ་ལྷ་དང་ལྷ་མ་ཡིན་འདི་འདྲས་ཀྱི་འཐབ། རྩོད་པ་ཤོར་བསྡད་པའི་སྐབས་སུ་ལ་ཨ་ནི་རྒྱ་མཚོ་བསྲུབས། རྒྱ་མཚོ་བསྲུབས་པ་འདི་ལ་བརྟེན་ནས་ཨ་ནི་རྒྱ་མཚོའི་ནང་ལོགས་ནས་ཉི་མ་ཟླ་བ་ཚུར་ཐོན་ཡོང་བ་རེད། ཨ་ནི་འདིའི་དབང་དུ་བྱས་ནས་རྒྱ་མཚོ་ལ་ག་རེ་ལབ་དགོས་རེད། ཟླ་བའི་མ་མ་ཟེར་རོ། ད་ཟླ་བའི་མ་མ་ལབ་ན། རྒྱ་མཚོའི་ནང་ལོགས་ལ་ད་ག་རེ་ཟེར་ཉི་མ་དང་ཟླ་བ་ཐོན་རེད་ཟེར་རེད་བ། ད་ཐོན་སའི་ཁུངས་གཙོ་བོ་དེ་ག་རེ། རྒྱ་མཚོ་ཆགས་ཡོད་ཙང་རྒྱ་མཚོ་དང་ཨ་མ་ཆགས་པ་རེད། ཨ་མ་འདྲ་བོ་ཆགས་དེ་རེད། ཟླ་བའི་གི་ཨ་མ་འདྲ་བོ། ད་དེ་ཙང་མིང་ག་རེ་བཏགས་རེད། ཟླ་བའི་མ་མ་ཟེར་རེད་རོ། རྒྱ་མཚོ་ལ། ད་ས་ཆ་ད་ཐ་མ་དེ་རེད་རོ། ས་ཆ་ནོར་འཛིན་མཛེས་མ། གསེར་ལྡན་མ། ཀུན་སྤྱོད་ནོར་གྱི་བློ་གྲོས་མ། རྒྱ་མཚོ་གོས་ཅན་ས་གཞིའི་མིང་ཟེར། ད་དེ་རྩ་བ་དེ་ནང་ལོགས་ལ་ནོར་འཛིན་མཛེས་མ་གསེར་ལྡན་མ། ཀུན་སྤྱོད་ནོར་གྱི་བློ་གྲོས་མ། རྒྱ་མཚོ་གོས་ཅན་ས་གཞིའི་མིང་ཟེར། དེ་ཚོ་ཚང་མ་ལ་ས་ཆའི་མིང་ལབ་དགོས་རེད་ཟེར་རོ། ད་ནོར་འཛིན་ལ་ནི་ག་རེ་ལབ་དགོས་རེད་ལབ་ན། ས་གཞི་འདིའི་ནང་ལོགས་ལ་གསེར་གྱི་གཡུ་སོགས་རྒྱུ་ནོར་ཐམས་ཅད་ད། ས་ཆ་འདི་ས་ཆ་ལབ་ཡ་དེ་ས་ཆ་ཞུ་རེད་བ། ས་ཆ་ལབ་ཡ་དེ་ས་ཆ་འདི་གི་ནང་ལོགས་ལ་ད་གསེར་གཡུ་དེ་ཚོ་ཚང་མའི་གི་འཛིན་མཁན་འཛིན་ཐུབ་མཁན་འོ་དེ་འདྲ་ཅིག་ལ་ནོར་འཛིན་ལབ་དགོས་རེད་ཟེར་རོ། ད་ས་གཞི་འདི་ལ་ནོར་འཛིན་ཟེར། འཛིན་མ་ལབ་རེད། ས་གཞི་དེའི་ས་ཁང་མི་དང་ལྗོན་ཤིང་ཕྱུགས་རིགས་སོགས་ཐམས་ཅད་འཛིན་པར་བྱེད་པས་ན། ད་ཅི་ལྟར་འཛིན་མ་ལབ་ན་ས་ཆ་འདི་སྒང་ལ་ཨ་ནི་མི་རེད་བ། ལྗོན་ཤིང་ད་རྩི་ཤིང་རིགས། ལྗོན་ཤིང་ཨ་ནི་ཕྱུགས་རིགས་ད་བ་ཕྱུགས་དང་འདི་འདྲ་རིགས་རེད་བ། འདི་ཚོ་ཚང་མ་ཨ་ནི་འདིར་གནས་ཐུབ་ཀྱི་ཡོད་ཙང་ས་གཞི་ལ་ཡ་འཛིན་མ་ཟེར་རེད་བ། གསེར་ལྡན་མ་ཟེར་རེད། གསེར་ལྡན་མ་ལབ་ན་ག་ན་ད་ང་ཚོ་གསེར་ལབ་ཡ་དེ་དཔེ་གོང་ཆེན་པོ་དང་རིན་ཆེན་ཡིན་ཙང་། རིན་ཆེན་པོ་ཡིན་ཙང་། ཨ་ནི་ང་ཚོ་ལོངས་སུ་སྤྱོད་བཞིན་པའི་གསེར་དེ་དག་ཚང་མ་ག་བ་ནས་ཡོང་གི་ཡོད་ལབ་ན། ཨ་ནི་ག་རེ་ས་གཞི་ལ་བརྟེན་ནས་ཡོང་གི་རེད་རེད་བ། བྱས་ཙང་དེ་ལ་ཡ་ས་གཞི་ལ་གསེར་ལྡན་མ་ཟེར་རེད་བ། ང་ཚོས་ལོངས་སུ་སྤྱོད་བཞིན་པའི་གསེར་དེ་དག་ས་གཞི་ཁོ་ནར་ཡོད་པའམ་ལྡན་པ་ན་ས་གཞི་ལ་གསེར་ལྡན་མ་ཞེས་བརྗོད་པའོ། ད་ཀུན་སྤྱོད་ལ་རེད། ཀུན་སྤྱོད་ལབ་ན། ས་ཆ་གི་མངོན་བརྗོད་རེད་བ། ས་གཞི་གི་མངོན་བརྗོད་རེད་བ། བྱ་དངོས་ཐམས་ཅད་ཐེག་པའམ་བཟོད་པར་བྱེད་པ་ན། རེད་བ། ཀུན་སྤྱོད། ད་ཅ་ལག་ད་ང་ཚོ་ག་རེ་དགོས་ན་ལས་ཀ་ཡིན་ནའི་རེད། ཅ་ལག་ཡིན་ད་ག་རེ་བྱེད་དགོས་ནའི་འདི་ཚང་མ་ཨ་ནི་ཁོ་ཚོ་གི་བཟོད་བསྲན་བྱེད་ཐུབ་ཀྱི་ཡོད་བ། འོ་དེ་འདྲའི་ཅིག་ལ་ཡ་ཀུན་སྤྱོད་མ། ཀུན་སྤྱོད་རེད་བ། ནོར་གྱི་བློ་གྲོས་མ་ཟེར་རེད། འཇིག་རྟེན་པ་རྣམས་ལ་དགོས་མཁོ་དགུ་རྣམས་ས་གཞི་ནས་འབྱུང་གི་ཡོད་པ་ན་ནོར་གྱི་བློ་གྲོས་མ་ཞེས། ད་འཛམ་བུ་གླིང་འདི་འཇིག་རྟེན་འདིའི་ནང་ལོགས་ལ་ང་རང་ཚོ་དགོས་ཡ་དགོས་ཕྱོགས་ཀྱི་གཙོ་བོ་དགུ་ཞིག་ཡོད་རེད། དགུ་དེ་ཚོ་ཚང་མ་ག་བ་ནས་ཡོང་གི་རེད་ན་ས་ཆ་ནས་ཡོང་གི་ཡོད་ཙང་འདི་ལ་ཡ་ནོར་གྱི་བློ་གྲོས་མ་ཟེར། ད་ནོར་ནོར་བུ་འདི་འདྲས་ཨ་ནི་ས་ཆ་ནས་ཡོང་གི་ཡོད་ཙང་ནོར་གྱི་བློ་གྲོས་མ་ཟེར། རྒྱ་མཚོའི་གོས་ཅན་ཟེར། ས་གཞི་འདི་རྒྱ་མཚོའི་གོས་ལྟ་བུ་ཡིན་པ། ད་ས་ཆ་འདི་རྒྱ་མཚོ་གི་དུག་ལོག་གོས་འདྲ་བོ་ཞིག་ཆགས་བསྡད་ཡོད་ཙང་འདི་ས་གཞི་འདི་ལ་ག་ལབ་དགོས་རེད། ཨ་ནི་རྒྱ་མཚོའི་གོས་ཅན་ཟེར་བ། རྒྱ་མཚོའི་གོས་ཅན་ལབ་དགོས་རེད། ད་ལྗོན་ཤིང་གི་མིང་རེད་བ། འདབ་ལྡན་རྐང་འཐུང་ཡལ་ག་ཅན། བརླན་གཤེར་ས་སྐྱེས་ཆུར་མི་ལྷུང་། རྩེ་མོ་ཅན་རྣམས་ལྗོན་ཤིང་མིང་། འདི་རྩ་བ་བྱེད་རེད་བ། ད་འདབ་ལྡན་ལབ་ན་ལྗོན་ཤིང་ཡིན་པ་ན་ཡལ་ག་དང་ལོ་མ་ཡོད་བསྡད་པ་ཡོད་དགོས་ཀྱི་རེད། ཨ་ནི་ལྗོན་ཤིང་ཡིན་པ་ན་འདབ་མ་དང་ལྡན་དགོས་ཡོད་པ་དེ་ཁྱབ་པ་རེད། རེད་བ། ད་ཁ་ཤས་ལ་ཡོད་པ། ཁ་ཤས་ལ་མེད་པ། འདབ་མ་ཡོད་པ། ཁ་ཤས་ལ་ཨ་ནི་ཡལ་ག་ཡོད་པ། ཁ་ཤས་ལ་ཡལ་ག་མེད་པ་དེ་མང་པོ་ཡོད་རེད་བ། རྩི་ཤིང་ཡིན་ནི་ལྗོན་ཤིང་ཡིན་ན་ཡལ་ག་དང་ལོ་མ་དང་ཡལ་ག་ད་འདབ་མ་ལྡན་དགོས་པ་དེ་ཁྱབ་པ་རེད། རེད་བ། དེ་འདྲ་ཡིན་ཙང་འདབ་མ་ལྡན་ཟེར་རེད་བ། ད་རྐང་འཐུང་ལབ་ན། ལྗོན་ཤིང་གི་རྩ་བ་རྣམས་ཆུས་ལེན་གྱི་ཡོད། ལྗོན་ཤིང་གི་རྩ་བ་དེ་གིས་ཆུ་ཚང་མ་ཡར་ཚུར་ལེན་ཐུབ་ཀྱི་རེད། ད་ལྗོན་ཤིང་གི་སྐབས་དེར་ལྗོན་ཤིང་གི་རྩ་བ་རྣམས་རྐང་པ་ཞེས་པའི་བརྡ་སྦྱར་བ་དང་། ད་རྐང་པ་ལབ་ཡ་དེ་ག་རེ་སྦྱར་དགོས་ལབ་ན་ལྗོན་ཤིང་གི་རྩ་བ་དེ་རྐང་པ་ལ་བཞག་རེད་བ། ལྗོན་ཤིང་གི་རྩ་བ་དེ་ག་ལ་བཞག་དགོས་རེད། རྐང་པ་ལ་བཞག་རེད་བ། ཨོ། ཆུ་ལེན་པའམ་འཐེན་པ་དེ་ལ་འཐུང་བ་ལ་བཞག་རེད་བ། བྱས་ཙང་རྐང་འཐུང་ལབ་ཡ་དེ་རེད། རྐང་ལབ་ན་རྩ་བ་དེ། ལྗོན་ཤིང་གི་རྩ་བ་དེ། འཐུང་ལབ་པས་ན་ག་རེ་འཐུང་བ། ཆུ་དེ་ཚོ་ཡར་ལེན་པ། ཆུ་དེ་ཚོ་འཐེན་གྱི་ཡོད་ཙང་རྩ་བ་གི་ཆུ་འཐེན་ཐུབ་ཀྱི་རེད་བ། དེ་འཐུང་བ་ནང་བཞིན་དུ་བརྡ་སྦྱར་གྱི་ཡོད་ཙང་ལྗོན་ཤིང་ལ་ཡ་རྐང་འཐུང་ཟེར། རྐང་པ་ཐུང་ཐུང་ཡོད་པའི་དོན་དག་མ་རེད། རེད་བ། རྐང་ལབ་པས་ན་ལྗོན་ཤིང་གི་རྩ་བ་དེ་བཞག། འཐུང་ལབ་པ་དེ་ཆུ་དེ་མར་འཐེན་པ་དང་ལེན་པའི་དོན་དག་ལ་བཞག་རེད་བ། བྱས་ཙང་འདི་གཉིས་མིང་བསྡུས་བྱས་པ་ན་རྐང་འཐུང་ཆགས་འགྲོ་རེད་བ། བྱས་ཙང་མིང་འདུག་བཞག་རེད་བ། ད་ཡལ་ག་ཅན་ཟེར་ན་དེ་གི་ང་འདབ་མ་ཅན་དང་ཡལ་ག་ཅན་འགྲེལ་བཤད་གཅིག་པ་གཅིག་རྐྱང་རེད་རེད་བ། ལྗོན་ཤིང་ཡིན་ན་ཡལ་ག་དང་འདབ་མ་ལྡན་དགོས་ཀྱི་རེད། འདི་འདྲའི་ལྡན་པ་དེ་ཁྱབ་པ་རེད། བྱས་ཙང་འདི་འདྲ་ཅིག་ལ་ཡ། ཡལ་ག་ནས་རེད་ལོ་མ་ནས་ལྡན་པ་ཅིག་དགོས་ཀྱི་ཡོད་ཙང་ཡལ་ག་ཅན་ཟེར་རེད་བ། ད་བརླན་སྐྱེས་ཟེར། བརླན་སྐྱེས་ལབ་ན་ག་ལབ་པ་རེད། ལྗོན་ཤིང་ག་འདྲ་ཅིག་སྐྱེ་གི་ཡོད་པས་ན། རེད་བ། ལྗོན་ཤིང་གང་ཞིག་སྐྱེད་པར་བྱེད་པ་ལ། ད་ལྗོན་ཤིང་ཅིག་སྐྱེ་ཡ་བྱེད་པ་ལ། ཨ་ནི་ག་རེ་དགོས། བརླན་གཤེར་དགོས་རེད། རེད་བ། བརླན་གཤེར་རློན་པའི་གི་ཧུད་ཅིག་འདུག་བ། འདི་དགོས་ཀྱི་ཡོད་རེད། ངེས་པར་དགོས་ཀྱི་ཡོད་རེད། འདི་མེད་པ་ཡིན་ན་ཨ་ནི་ལྗོན་ཤིང་དེ་ལ་སྐྱེ་ཐུབ་མ་རེད་ཟེར། རེད་བ། དཔེར་ན་ས་ཆ་སྐམ་པོ་དེ་འདྲས་ལ་དེ་འདྲས་ལྗོན་ཤིང་སྐྱེ་ཐུབ་ཀྱི་རེད་ལབ་ན་སྐྱེ་ཐུབ་མ་རེད། ལྗོན་ཤིང་ས་ཆ་བརླན་གཤེར་དགོས་ཀྱི་རེད། རློན་པ་དགོས་ཀྱི་རེད་ཟེར། བརླན་གཤེར་མེད་ན་ལྗོན་ཤིང་སྐྱེ་མི་ཐུབ་ཀྱི་མེད། དེ་བརླན་གཤེར་མེད་པ་ཡིན་ན་ལྗོན་ཤིང་དེ་སྐྱེ་ཐུབ་མ་རེད། དེ་འདྲ་ཡིན་ཙང་ལྗོན་ཤིང་ལ་ཡ་ག་ལབ་དགོས་རེད། བརླན་སྐྱེས་ལབ་རེད་བ། ས་ཆ་རློན་པ་དེ་འདྲས་ལ་སྐྱེ་དགོས་རེད། ས་ཆ་སྐམ་པོ་སྐམ་རྐྱང་དེ་འདྲས་ལ་དཔེར་ན་ལ་དྭགས་དེ་བ་དང་དེ་འདྲས་ལ་ཡིན་ལྗོན་ཤིང་སྐྱེ་གི་རེད་ལབ་ན་སྐྱེ་ཐུབ་མ་རེད། ས་ཆ་སྐམ་པོ་རེད་བ། ད་ས་སྐྱེས་ལབ་རེད། ལྗོན་ཤིང་རྣམས་ས་ནས་སྐྱེ་གི་ཡོད་ཙང་ས་སྐྱེས། ད་འདི་ལས་སླ་པོ་རེད་དོ། ས་སྐྱེས་ལབ་ན་ལྗོན་ཤིང་དེ་ཚོ་ས་ནས་མར་སྐྱེ་ཐུབ་ཀྱི་ཡོད་ཙང་ས་ཆ་བརླན་གཤེར་དེ་འདྲས་སྒང་ལ་སྐྱེ་ཐུབ་ཀྱི་ཡོད་ཙང་འདི་ལ་ཡ་ས་སྐྱེས་ལབ་རེད་བ། ད་ནི་ཆུ་མི་ལྷུང་ལབ་ན་ག་ལབ་དགོས་རེད། ཆུ་ནང་ལོགས་ལ་མར་ཟག་འགྲོ་གི་རེད། ཟག་ཐུབ་ཀྱི་མ་རེད། འདི་ལབ་དགོས་མ་རེད་ད། འདི་གི་དོན་དག་མ་རེད། སྐབས་འདིར་ཆུ་མི་ལྷུང་ཞེས་པའི་དོན་ནི་ལབ། ར། ཆུ་ནང་ལ་ཆུ་རུ་ཟག་གི་མ་རེད་ཅེས་དོན་མིན་ཟེར་བ། ཆུ་མི་ལྷུང་ལབ་ན་ཆུའི་ནང་ལོགས་ལ་ལྗོན་ཤིང་གཡུགས་པ་ན་ཆུ་འདི་ནང་ལོགས་ལ་ལྗོན་ཤིང་མར་ཟག་གི་མ་རེད། འདི་དོན་དག་མ་རེད་རེད་བ། ཆུར་མི་ལྷུང་ལབ་ན་ག་རེ་ལབ་དགོས་ལབ་ན། དཔེར་ན་རྡོ་གཅིག་མར་རེད་བ། རྡོ་གཅིག་ཆུ་ནང་གཡུགས་པ་ན། ཆུ་དེ། རྡོ་དེ་མར་ཆུ་ནང་ལྡིམ་འགྲོ་རེད་བ། མར་ལྡིམ་འགྲོ་རེད་བ། འདི་ནང་བཞིན། ཁོ་ག་རེ་ལྗོན་ཤིང་དེ་ཆུ་ནང་གཡུགས་པ་ན་ཆུ་ནང་ལོགས་ཡར་ལྡིམ་ཐུབ་མ་རེད། རྡོ་ནང་བཞིན་མར་ལྡིམ་འགྲོ་མ་རེད་ཟེར། ཨ་ནི་ཆུ་ནང་ཡར་ལྡིང་བསྡད་འདུག་མར་ལྡིང་བསྡད་དགོས་རེད། སྐབས་དེར་ཆུར་མི་ལྷུང་ཞེས་པའི་དོན་ནི་ཆུར་ཟག་གི་མ་རེད་ཅེས་དོན་མིན་ཟེར། དེ་རྣམས་རྡོ་ལྟར་ཆུའི་ནང་ལྡིམ་འགྲོ་གི་མེད་པ་ན། རྡོ་དེ་ཚོ་མར་ཆུ་ནང་ལྡིམ་འགྲོ་རེད་བ། གཡུགས་བཞག་ན་རེད་བ། འོ་དེ་རྡོ་ནང་བཞིན་ལྡིམ་འགྲོ་གི་ཡོད་མ་རེད། འོ་ན་ག་རེ་བྱེད་དགོས་ལབ་ན། ལྗོན་ཤིང་དེ་ཆུ་སྒང་གཡུགས་པ་ན་ཆུ་སྒང་ལ་ཡ་མ་ལྡིམ་ནས་ཆུ་སྒང་ལ་འདུག་ལྷུང་བསྡད་འདུག་མར་ལྡིམ་བསྡད་དགོས་ལྡིང་བསྡད་དགོས་རེད། བྱས་ཙང་ཆུར་མི་ལྷུང་ཟེར་རྒྱུ་མཚན་འོ་དེ་བཞག་རེད་ཟེར་རེད་བ། རྩེ་མོ་ཅན་ལབ་ན་ག་རེ་ལབ་དགོས་རེད། ལྗོན་ཤིང་འདི་ལ་ཡ་རྩེ་མོ་ཡོད་རེད། ལྗོན་ཤིང་ལ་ཤིང་འདི་ལ་ཡ་རྩེ་མོ་ཡོད། རྩེ་ཡོད་རེད། རྩེ་མོ་ཡོད་རེད། བྱས་ཙང་རྩེ་མོ་ཅན་ཟེར་བཞག་རེད་ཟེར་རོ། མིང་འོ་དུ་ཟེར་རོ། དེ་དེ་རིང་ང་ཚོ་གི་སློབ་ཚན་འདི་ནང་ལོགས་ལ་ཡ་ག་རེ་ད་ཆར་པ་རེད་རོ། ད་ནང་བཞིན་གྱི་ཨ་ནི་ས་གཞི་རེད། ལྗོན་ཤིང་རེད། འོ་ནང་བཞིན་གྱི་འདི་ང་ཚོ་མངོན་བརྗོད་ཕྱིས་སོ། ད་དེ་མངོན་བརྗོད་འདི་ཚོ་ཆ་ཚང་ག་རེ་རེད་ལབ་ན་འཛིན་གྲྭ་ལྔ་པ་དང་འབྲེལ་བ་ཡོད་རྒྱུ་གི་ཆ་ཚང་རེད་རོ། འཛིན་གྲྭ་ལྔ་པ་དེ་འདི་མངོན་བརྗོད་འདི་ངེས་པར་སྦྱང་དགོས་ཀྱི་རེད། བྱས་ཙང་འཛིན་གྲྭ་ལྔ་པའི་སློབ་ཕྲུག་ཚོ་ཡིན་པས་ན། མངོན་བརྗོད་འདི་ཚོ་ལ་དོ་སྣང་ཡག་པོ་སྤྲད་དང་། འདི་མིན་པའི་ཨ་ནི་ཡང་སློབ་ཕྲུག་འདི་འདྲས་ཨ་ནི་ཡང་སོ་སོ་རྩོམ་བྲིས་ཡ་རེད་བ། འདི་འདྲས་ཡང་སྙན་ཚིག་བྲིས་ཡ་འདི་འདྲས་ཀྱི་ཨ་ནི་འདོད་པ་ཡོད་པས་ན་ཨ་ནི་མངོན་བརྗོད་འདི་ཚོ་བེད་སྤྱོད་བཏང་ཐུབ་པས་ན་ཨ་ནི་སོ་སོ་གི་ག་རེ་ཅིག་རེད། རྩོམ་ཡག་པོ་ཆགས་ཀྱི་རེད། བརྙན་ཐུང་ཡག་པོ་ཆགས་ཀྱི་རེད། བརྙན་ཐུང་ཡག་པོ་བྲིས་ཐུབ་ཀྱི་རེད། མཇུག་མ་མ་འོངས་པ་ལ་ཡ་ཁྱེད་རང་ཚོ་རྩོམ་པ་པོ་ཡག་པོ་ཅིག་ཆགས་ཐུབ་ཡག་གི་རེ་བ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་།